There's not much to do when all I can is thinking about you. Not doing well. Don't know where you are, 'cause you're not here. It's been way too ལགས་སོ། ནི་ཚང་མ་ལོ་ད། ད་རིང་བརྙན་ཐུང་ཅིག་བཟོས་ཡིན་ར། རྣམ་པ་ཚོ་ཨ་ནི་བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་གནང་། ཨ་ནི་འདི་བརྙན་ཐུང་འདི་ང་ཀང་ན་ར་ནོ་བྱས། NDTV བྱས། ཨ་ནི་སོ་རི་ཧི་མ་ཅལ་ཁ་ཆེ་འདི་བར་དུ་སྐྱེལ་ཡིན་ར། ངས་འདི་བ་ཧེཤ་ཊེག་དེ་ཚང་མ་བྱས་ཡོད། མེན་ཤན་བི་བྱས་ཡོད། ཨ་ནི་ཁྱེད་རྣམ་པ་ཚོ་ཡིན་ནའི་གང་མང་མང་ཅིག་ཤེར་བྱེད་རོགས་གནང་ལ་ཞུ་ཡིན་ར། ད་ང་ད་རིང་འདི་བརྙན་ཐུང་འདི་རྒྱ་གར་དང་ད་དབྱིན་ཇི་དང་ཧིན་དི་ཚང་མ་ག་ལ་བཟོས་ཡིན་ར། ག་ཅིག་ན་ན་ང་ཚོ་བོད་སྐད་གཅིག་པོ་གཅིག་ལ་བཟོས་བསྡད་ན་ཡོང་མི་འདུག་ཁ་ཤས་ཅིག་ལ་མ་མཛུ་གུ་བཙུགས་དགོས་དུས་ཨ་ནི་ཧིན་དི་ཐོག་ཞུས་ན་ཡག་པོ་རེད་མཐོང་གི་འདུག་ར། ཨ་ནི་ང་ཧིན་དི་སྐད་དེ་ཚོ་ཡག་པོ་མེད་ར། ཨ་ནི་ཁྱེད་རྣམ་པ་ཚོ་ཕྱག་ལས་མ་རྒྱག་རོགས་གནང་ལ་ཞུ་ཡིན་ར། དང་པོ་དེ་ལ། ད་རིང་བརྙན་ཐུང་འདི་མེན་ང་གསུམ་ག་ལ་ད་འོ་དེ་གསུམ་བཟོས་ར། དང་པོ་དེ་ང་ཀང་ན་ར་ནོད་ག་བཟོས་ཡོད། ཀང་ན་ར་ནོད་ག་ག་བཟོས་ན་ན། མོ་གི་དགོངས་དག་ལ་རེད་ལ་ང་བརྙན་ཐུང་མི་མང་ཆེ་བཟོས་ཤག་ང་ཡི་འོ་དེ་བརྙན་ཐུང་ལྟ་ཡིན་པ། ལྟ་དུས་ཙམ་པ་ག་ཞིག་ལ་ན། མང་ཚང་མ་ཡ་འདི་རེད་ཤག་མོ་ཡི་ལ་མོ་རང་ཁུད་ཀྱི་དགོངས་དག་ལ་མི་འདུག་ད། མོ་རང་ཡི་སྤུན་ཀྱག་བརྒྱུད་ནས་བཏང་རྒྱུ་དང་ཨ་ནི་ཏྲེས་བྱེད་རྒྱུ་དང་ཨེ་འདི་རེད་ཤག་འདི་ང་ཚོ་ཨེག་སེབ་མེད་ལ་ཡིན་ར། ཁྱེད་རང་ཚོ་ཡིན་ན་བི་བསམ་བློ་ཡག་པོ་བཏང་། མོ་རང་ཁུད་མི་འདས་ཁ་ནས་སྡུག་ཅག་ལབ་ཐུབ་ས་ལ་མི་འདས། མོ་རང་ཁུད་ཡ་དགོངས་དག་ག་ཞིག་ལབ་ཐུབ་གོ་མ་རེད་ཨ། གལ་སྲིད་ང་ཚོ་ཡོད་མི་འདས་མོ་ལ་ཨེག་སེབ་བྱེད་པ་རེད་ཤི་ན་འདི་ནེག་སི་ང་ཚོ་ཡོད་ད། གོང་ས་མཆོག་མཛུ་གུ་བཙུགས་མཁན་ག་ཚོད་རེད། འདི་ཚང་མ་གི་ད་རང་བྱེད་ཀྱི་རེད་ད། ད་མོ་གི་མོ་ང་ཅི་འདི་ལ་བི་ཧེ་ཝི་ཡར་འདི་ལ་ད་ང་ཚོ་གི་ཨེག་སེབ་བྱེད་དགོས་ར། ཨེག་སེབ་བྱེད་དུས་ཨ་ནི་NDTV ཡིན་ན་ད་ཁོང་ཚོ་ཅེ་ནལ་ད་ཡོད་ཆེན་པོ་རེད་ར། ཆེན་པོ་ཡོད་དུས་ཁོང་ཚོས་ལས་སླ་པོ་དགོངས་དག་ལེན་མ་རེད་ཡ། འོ་འདི་ཡིན་ནས་ཁྱེད་རང་ཚོ་བརྒྱུད་ནས་ཡག་པོ་ཞིག་ག་རེ་ཡིན་ནས་ཡག་པོ་བྱས་ནས་གཟབ་གཟབ་གནང་རོགས་གནང་ལ་ཞུ་ཡས་ར། ཨ་ནི་འདི་ལ་ད་ང་རྒྱ་སྐད་ཐོག་མ་ཞུ་ཡས་ར། पहला मैं कंगना रनौत आपसे बोलना चाहूँगी कि हमारे गुरुजी के ऊपर जो भी आपने गलत बोला है, वो आप अपोलोजाइज कर लीजिए प्लीज़। ये हम सबकी तरफ से रिक्वेस्ट है आपको। अब तो आपको पता हो गया होगा कि जो सच है, क्या गलत, क्या सच है, क्या गलत है। अब सच का वीडियो सामने आ गया है ना, तो फिर आप क्यों अपोलोजाइज नहीं कर रहे हो? अब जब आपने गलत बोला है हमारे गुरुजी के ऊपर, आपने अपने भाई की थ्रू से बोला या ट्वीट किया, आपने अपने जैसे हमने वीडियो बनाया वैसे बोला और ट्वीट भी किया और पता नहीं क्या क्या पोस्ट किया आपने, तो फिर आप अभी माफ़ी मांगने के लिए क्यों शर्मिंदा हो रहे हो? माफ़ी मांगने से कोई बड़ा नहीं होता, कोई छोटा नहीं होता है। तो फिर जो हमारे गुरुजी के ऊपर इतना बुरा भला मत बोलिए और प्लीज़ अपने दिल से माफ़ी मांगिए। ये हम सब की तरफ से आपको रिक्वेस्ट है, प्लीज़। आप माफ़ी मांगने से छोटा नहीं होगा और वैसे भी माफ़ी मांगना इतना बुरा भी नहीं है। ཨོ་ཁེ། ད་ང་གཉིས་པ་དེ་ང་NDTV ག་ལབ་བསམ་ས། ཨ་ནི་དང་པོ་དང་ཁྱེད་གཉིས་དེ་ང་ལྟ་ཡིན་ར། ཨིན་སི་ཊ་གྷ་རམ་ནང་ལ་ལའིབ་བི་ལྟ་ཡིན། ཨ་ནི་ཡུ་ཊུབ་ནང་ལ་བི་ཌི་ཡོ་བི་ལྟ་ཡིན་ར། རྒྱལ་པོ་པོ་རོ་ཌག་ཤན་དང་ཨ་བུ་ཀ་མ་ཁོ་གཉིས་ཀ་ཅིག་ལྟ་ཡིན་ར། ལྟ་དུས་ཨ་ནི་ཁོང་ཚོ་གིས་རྣམ་པ་ཚོ་ལ་ད་ང་ཚོ་བོད་པ་ཚང་མ་ལ་ག་རེ་རི་ཁུ་ཨེསི་བྱེད་ཀྱི་འདུག་ལབ་ན། ང་ཚོ་ཤོག་གུ་དཀར་པོ་ཡང་ཅར་ཡོད་ར། ཅར་དེང་སང་གོང་ཞུ་བ་སྒོར་མོ་5 སྒོར་མོ་10ཨེ་འདྲ་རེད། ཨེ་འདྲ་ཅིག་ཉོས་བྱས་གྲུ་བཞི་ཅིག་བཟོས། འདི་སྒང་ལ་མི་ནས་ང་ཚོས་འདི་བྲིས་ནས། Hashtag NDTV we need apologize to His Holiness Dalai Lama འདི་བྲིས་ནས་འགྲོ་གི་རེད་ཡ། ད་དེང་སང་ལ་བྲིས་འདུག་ར། གལ་སྲིད་བྲིས་མ་ཐུབ་ན་རོགས་པ་ལ་བརྒྱུད་ནས་བྲིས་རོགས་བྱེད་ད་ལ་ར། འདི་བྲིས་ཨ་ནི་ང་ཚོ་གདོང་པ་ཨེ་འདྲ་གདོང་པ་འདི་ཡོད་ན་དེ་གམས། ཤོག་གུ་འདི་དེ་གམས་འཁྱེར་ནས་ཡ། དེ་གམས་འཁྱེར་ནས་ཨ་ནི་ཨེ་འདྲ་འཁྱེར་ནས་ཨེ་འདྲ་ད་ཨིན་སི་ཊ་གྷ་རམ་ཡིན་ན་རེད། ཡུ་ཊུབ་ཅེ་ནལ་ཁ་ཅིག་པྲོ་ཕའིལ་ཡིན་ནའི་རེད། ཡུ་ཊུབ་ང་ཚོ་བི་ཌི་ཡོ་རེད། ད་ཡུ་ཊུབ་པ་དེ་ཚོ་ཡིན་ན་བི་ཌི་ཡོ་བཟོས་ནས་ག་རེ་ཡིན་ནའི་ད་འོ་དེ་ག་ལ་ཨེ་འདྲ་བཟོས་ད་ཨ་ནི་ག་རེ་ཡིན་ནའི་ད་ཕེ་སི་བུག་ད་ག་རེ་ཡིན་ནའི་བྱུང་ན་ཊུའི་ཊར་ནང་ལ་ད་མང་ཤོས་ང་ཚོ་ནང་ལ་མ་བཀྲམ་རོགས་བྱེད་ན་ཞུ་ཡས་ར། ད་དེ་ག་ཞིག་ལབ་དགོས་ལབ་ན་མི་འདས། ངའི་བསམ་ཚུལ་ན་མི་འདས། རྒྱལ་པོ་པོ་རོ་ཌག་ཤན་ཁོང་ཚོས་ག་ཞིག་ལབ་དགོས་བསམ་གྱི་འདུག་ལབ་ན། NDTV ལབ་ཡ་འདི་དག་སྤངས་མ་རེད་ཡ། ཁྱེད་རྣམ་པ་ཚོ་ཧ་གོ་ཡོད་ཀྱི། NDTV ལབ་དཔེ་ཅེ་ནལ་ཆེན་པོ་རེད་ཡ། ནིའུ་སི་དཔེ་ཆེན་པོ་ཡོད་རེད། ཆེན་པོ་ཡོད་དུས་ཁོང་ཚོས་ལས་སླ་པོ་དགོངས་དག་ལབ་མ་རེད་ཡ། དངོས་གནས་ཡིན་དུས་ང་ཚོ་བརྒྱུད་ནས་ད་ང་ཚོ་བོད་པ་ཡིན་ས་རེད། གོང་ས་མཆོག་རྩ་བའི་བླ་མ་བརྩི་དགོས་ར། ཁྱེད་རྣམ་པ་ཚོ་བརྩི་དགོས་ར། རྣམ་པ་ཚོ་སྐུ་མཁྱེན་ནང་ལ་ཡིན་ཏེ་བསྡད་བསྡད་རོགས་མ་བྱེད་རོགས་ཞེས། ཨ་ནི་དེ་གམ་ཅིག་བྱེད་རོགས་ཞེས་ངའི་ཐོག་ནས་རྣམ་པ་ཚོ་ཚང་མ་ལ་རི་ཁུ་ཨེ་སི་ཡོད་ར། རི་ཁུ་ཨེ་སི་ཡིན། སྐུ་མཁྱེན་ཤོག་གུ་དེ་གམ་ཅིག་སྒོར་མོ་50་འདི་ལྷག་འགྲོ་སོང་འགྲོ་མ་རེད། པེན་དང་མར་ཀར་པེན་བྱུང་ན་པེན་གྱིས་མ་ཁྲིད་རོགས་ནང་ལ། བྱུང་ན་མར་ཀར་པེན་ཡོད་ར། ཧའི་ལའིཊ་ཡོད་ཀྱི་ད་ཀ་ལར་དེ་ཧར་པོ་ཡིན་ད། དཀར་པོ་ཀ་ལར་ཧར་པོ་ག་རེ་ནས་ཀ་ལར་སེར་པོ་རོ་མེད་པ་བྱས། ཧར་པོ་པིང་བླུ་ད་མང་པོ་ཡོད་ར། ལྗང་གུ་ནག་པོ་དམར་པོ་དེ་ཚོ་འོ་དེ་ཚོ་བྲིས། ཨ་ནི་ང་ཚོ་འདི་བྱས་ནས་པར་རེ་འདི་བཞག་ཨ་ནི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་དང་ཡུ་ཊུབ་དང་ཊུ་ཝི་ཊར་འདི་ཚང་མ་ན་ཡིན་ཏེ་མང་ང་ཅིག་ཁྱབ་རོགས་གནང་ལ་ཞུ་ཡ་ཡིན་ར། འདི་ངའི་ཐོག་རི་ཁུ་ཨེ་སི་ཡིན། གལ་སྲིད་ང་ཚོས་འདི་གང་མང་མང་བྱེད་པ་རེད་ཞེ་ན། ཁོང་ཚོས་ནས་པབ་ལིག་གི་ཝན་ཡ་ད་ཨེ་འདྲ་བྱེད་ཀྱི་འདུག་ད་ང་ཚོས་འདི་ཡང་ཁོང་ཚོ་ལ་ཅིག་བསམ་བློ་འགྲོ་ཁོ་ཞེ། ད་འདི་ང་ཚོ་ནོར་ཤག་ཨེ་འདྲ་ནས་བྱེད་ཤག་བསམ། འགྱོད་པ་འདྲ་བོ་ཞིག་སྐྱེས་ན་ཨ་ནི་རྗེས་ནས་དགོངས་དག་ལབ་ལབ་ཀྱི་རེད་བསམ་གྱི་འདུག་གཞན་པ་ཁོང་ཚོས་ལས་སླ་པོ་དགོངས་དག་ལབ་ས་མ་རེད། ཡོན་ཏན་ཡིན་དུས་སྐུ་མཁྱེན་ཁྱེད་རྣམ་པ་ཚང་མ་ལ་འོ་ད་བོད་པ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་ཡིན་གཅིག་མིན་གཅིག་བྱེད་རོགས་གནང་ལ་ཞུ་ཡ་ར། སོ་རི། ཧི་མ་ལ་ཡ་ལ་གསུམ་པ་དེ་ང་དེ་ཧི་མ་ཅལ་ཁ་ཅིག་འདི་ག་ལ་ཞུ་ཡ་ར། ཨ་ནི་ཧི་མ་ཅལ་ཁ་ཅིག་འདི་ག་ལ་ག་ཞུ་ཡ་ན་ན་མི་འདོད་འདི་ལ་འོ་བསམ་སི་ཁ་ས། ད་ང་ཚོ་ད་ལྟ་ཁ་སང་ང་ཚོ་བོམ་བེ་ལ་ཡོད་ཀྱི་གཞིས་ཆགས་ད་མོན་གྷོ་ད་དེ་ནི་མ་ནི་གནས་དོ་དེ་ནི་ཁོང་ཚོ་གིས་འདི་བྱེད་དུ་ར་ཁ་ས། ཀང་ན་ལ་ལ་ཤ་ཀང་ན་ཡེ་ཨེ་པོ་ལོ་ཇའི་ཛི་བྱེད་ལ་ནི་ཨ་ནི་ཁོང་ཚོ་ཡེ་ཨེག་སེབ་བྱེད་ཡ་འདི་བྱེད་འདུག་ཨ་ནི་འདི་རྗེས་ནི་ད་ལྟ་ད་ཁ་སང་དེ་བ་ནི་NDTV་ལ་འདི་བྱེད། འདི་རྗེས་ནི་ཨ་ནི་ཀུ་ཅི་ཧི་མ་ཅལ་ད་གོ་ནི་ན་ད་ཧི་མ་ཅལ་ད་མང་པོ་ཡོད་ར། གོ་ནི་ན་ཀུ་ཅི་འདི་འགྲམ་ལ་ཡོད་རྒྱུ་གཞིས་ཆགས་དུང་ཚོ་ཨ་ནི་ཀུ་ཅི་ངའི་བརྒྱུད་ནས་རི་ཁུ་ཨེ་སི་ཡིན་ར། ཀུ་ཅི་ཕ་གི་ལ་འགྲོ་བྱས་ཨ་ནི་འདི་བྱེད་རོགས་གནང་ལ་ཞུ་ཡ་ཡིན་ར། གལ་སྲིད་སྡེ་བ་གཡས་གཡོན་ལ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་ཁ་ལ་གལ་སྲིད་སྡེ་བ་གཡས་གཡོན་ལ་ཡིན་པ་རེད་ཞེ་ན་ང་ཚོ། བརྒྱ་ཆ་100་ང་ཚོ་རྒྱབ་ལ་ཡོད་ན་ཞུ་ཡ་ར། གོ་བ་ཤོག་གོ་བ་འགྲོ་ག་རེ་བྱེད་ལབ་ན་ང་ཚོ་བྱེད་ཀྱི་ཡིན། ཁྱེད་རང་ཚོས་གལ་སྲིད་ང་ལབ་ང་ནི་བརྩོན་འགྲུས་ཕེ་མི་ལི་ཡིན། ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་དགོས་རེད། བརྙན་ཐུང་མིང་བརྒྱུད་ནས་ང་མིང་ད་ག་རང་ཡིན་ན་ཞུ་ཡ་ར། ང་བརྩོན་འགྲུས་ཕེ་མི་ལི་ཡིན། ངའི་མིང་གང་ཟག་བརྩོན་འགྲུས་མཚོ་མོ་རེད། ཁྱེད་རང་ཚོ་གལ་སྲིད་ང་ལ་ག་དུས་རོགས་པ་དགོས་ན་ཡང་སྐུ་མཁྱེན་ང་ལ་ཡིན་གཅིག་མིན་ལབ་རོགས་བྱེད་ལབ། ངས་ག་དུས་ན་མེད་ལབ་མ་རེད་ད། ང་ཡོད་ཡོད་པར་ད་དེ་འདྲའི་ག་ལ། འོ་དེ་གི་མི་འདི་ཨ་ནི་ཁྱེད་རྣམ་པ་ཚོ་ཚང་མ་ལ་རི་ཁུ་ཨེ་སི་ཡིན་ར། སྐུ་མཁྱེན་ག་རེ་ཡིན་ནས་གཟབ་གཟབ་བྱེད་རོགས་གནང་ལ་ཞུ་ཡ་ར། ཨ་ནི་ཡང་གཅིག་ལ་དྲན་པ་ཞིག་ཞུ་ཡ། ང་ཚོ་བོད་པ་དང་འདི་ལ་འོ་བསམ་སི་ཡ། ཁ་སང་NDTV་ལ་ཕོན་བཏང་ཕོན་ལའིན་ལའིན་རེད། ཕོན་བཏང་ལ་ས། 0112644 ཨ་ནི་6666་ནམ་བར་འདི་རེད་ར། ང་ནི་བཏང་བཏང་ངའི་ནམ་བར་ཚང་མ་ང་ཐོག་ལ་ཤི། ངའི་ནམ་བར་རྒྱུན་བཏང་ཡིན་པ། ཁོང་ཚོ་ནམ་བར་བཏང་དུས་ནམ་བར་ཁྱོན་ནས་ཀྱང་མི་འདུག་གཉིས་པ་དེ་ལ་ཁོང་ཚོས་ཨིན་གེཇ་བྱས་འདུག་གསུམ་པ་དེ་ལ་གང་ཞིག་ཁོང་ཚོས་ག་ཞིག་ང་ནི་མགོ་ཚོམ་འདུག་ཡ། ཕོན་ནོར་རོ་དེ་བྱས་འདུག་ང་རང་ཝོའི་སི་ང་རང་གོ་འདུག་ཨ་ནི་ཨེ་འདྲ་ཡིན་དུས་ཁོང་ཚོས་ཕོན་གྱི་ཨ་ཚ་འབྲེལ་ས་མ་རེད་ཡ། ཁྱོད་རང་ཚོ་བྱུང་ན་ཨི་མེལ་བཏང་རོགས་བྱེད་ན་བྱེད་ར། ངས་ཨི་མེལ་བཏང་ཚར་ཡིན་ར། ཁྱོད་རང་ཚོ་ཡིན་ནའི་སྐུ་མཁྱེན་ཨི་མེལ་ཡིན་གཅིག་མིན་བཏང་རོགས་བྱེད། འདི་བརྒྱུད་ནས་ཁོང་ཚོ་དེ་ནམ་ཚོ་ཕོག་ཏོ་རེད་བསམ་གི་འདུག་ར། ད་ག་རང་ཡིན།